ལྷན་རྒྱས་རྣམ་པ་ཚང་མ་སྐུ་ཁམས་བཟང་། ཨ་ནི་དམིགས་བསལ་གྱི་དེ་རིང་ཨ་ནི་ལྷག་དཀར་དང་ཨ་ནི་ལྷ་བབས་དུས་ཆེན་ཡིན་ཙང་ཚང་མ་ལ་སྔ་དགུང་དུས་གསུམ་གྱི་འཚམས་འདྲི་གྲངས་མེད་ཞུ་གི་ཡོད། དེ་རིང་གི་བརྙན་ཐུང་འདི་ངས་ད་ལྟ་ང་ཚོ་གླིང་སྒྲུང་གི་ད་ལྟ་ངས་དྲ་རྒྱའི་ནང་ནས་གླིང་སྒྲུང་ཅིག་རག་སོང་། དེ་ཅིག་འདོན་ཡ་ཡིན། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་དེ་ན་ནོར་བ་དང་འཁྲུལ་བ་དེ་འདྲ་ཡོད་ན་འོག་ལ་མཆན་བྱེད་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་སྒྲུང་དེ་གླིང་སྒྲུང་མེ་ཏོག་ར་བ་ཟེར་ཡ་དེ་རེད་ཤག་ཨ་ནི་རྟེན་འབྲེལ་གྱི་ཚུལ་དུ་དེ་རིང་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡ་ཡིན། དེ་ནས་མ་འོངས་པ་ལ་རྣམ་པ་ཚོ་གལ་སྲིད་བརྙན་ཐུང་སྒྲུང་དེ་ཉན་འདོད་ཡོད་མཁན་དེ་འདྲ་ཡིན་ན་འོག་ལ་མཆན་བྱེད་རོགས་གྱིས། ཨ་ནི་ངས་མུ་མཐུད་ནས་ཨ་ནི་གླིང་སྒྲུང་འདི་སྒྲུང་འདི་ཆ་ཚང་ཀློག་ཐུབ་པ་བྱེད་ཀྱི་ཡིན། རྣམ་པ་ཚོ་ཐུགས་མཉེས་པོ་གནང་ནས་གཟིགས་རོགས་གནང་། ཨ་ནི་བཀའ་དྲིན་ཆེ། དེ་གལ་སྲིད་བརྙན་ཐུང་འདི་ལ་ཐུགས་མཉེས་པོ་བྱུང་ན་དགའ་རྟགས་བྱེད་རོགས་གནང་། ཨ་ནི་ཕར་ཚུར་གྲོགས་པོ་གྲོགས་མོ་ལ་བཏང་རོགས་གནང་། བཀའ་དྲིན་ཆེ། དེ་བརྙན་ཐུང་དེ་སྒྲུང་གི་བརྙན་ཐུང་དེ་ལྟ་གི་ཡིན་ཟེར་མཁན་མང་པོ་བྱུང་ན་ངས་མུ་མཐུད་ནས་ཨ་ནི་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ། ད་དེ་རིང་གི་སྒྲུང་དེ་ཨ་ནི་ཁྲོམ་ལམ་མེ་ཏོག་ར་བ་ཟེར། དེ་ནས་སྒྲུང་དེ་འགོ་བཙུགས་ས་དེ་ཨ་ནི་མ་མགོ་ཟིག་ལྔ་ནས་ལྷ་ཕྲུག་ཐུབ་པ་གི་མི་ཡུལ་ལ་སོན་སོན་པའི་ཐོག་མར་མ་མགོ་ཟིག་ལ་མགུར་འདི་ལྟར་བླངས་སོ། ལོ་ཨ་ལ་ལ་མོ་ཨ་ལ་ལེ། ལོ་ཐ་ལ་ལ་མོ་ཐ་ལ་ལེ། ཞེ་ལྷོད་མི་འོ་དཀོན་མཆོག་གསུམ་པོ་ནས་ཡ། འབྲལ་མེད་བདེ་སྲིད་གཙུག་རྒྱན་དུ་གྱུར། ས་འདི་ཡི་ས་ངོ་མ་ཤེས་ན། གླིང་ཡུལ་མཐོང་བ་དཀོན་མོ་རེད་ཡ། མི་ང་དང་ང་ངོ་མ་ཤེས་ན། ང་ལྷ་ཕྲུག་ཐུབ་པ་དགའ་བ་ཟེར། ལྷོ་འཛམ་གླིང་འོ་ལ་འདུག་འདུག་པར་བསམ་ཡ། སྟོད་མངའ་ཐང་བློན་རྒྱལ་མ་སྐྱེས་ན། དཔུང་གཅིག་པུའི་དོན་ཆེན་སྒྲུབ་ག་ལ་འགྲོ། དཔུང་ཁྲ་ཆེན་པོ་ཆགས་པའི་གནས་དང་བཅས་ཡ། ལས་ཀྱི་མཛེས་སྒྲུབ་པའི་ལོ་ཟླ་གཉིས། ཁྲིམས་དགེ་བཅུ་མངའ་འབངས་ལྡན་དང་གསུམ། དུས་རྒྱུན་དུ་བྱོན་པའི་ཉིན་དང་བཞི་ཡ། སྐྱིད་འདོད་པའི་ལོངས་སྤྱོད་བང་མཛོད་ཅིག་ང་འཛོམས་ན་ལྷ་ཕྲུག་ཡོང་རྒྱུ་ཡིན། དེ་འཛོམས་དང་མ་འཛོམས་ཨ་མའི་སོ། ཞེས་པའི་གླུ་དེ་མ་མགོ་ཟིག་ཐུགས་ཁྲལ་མ་ཟིན་རྣ་བར་འབྲུག་སྒྲ་ཐོས་པ་བཞིན། དགའ་སྤྲོ་ཚད་མེད་པའི་ངང་ལྷ་ཕྲུག་ལ་གླུ་ལེན་འདི་ལྟར་བླངས་སོ། ཞེ་ལྷ་ཡུལ་ཁྲ་བའི་གླིང་དཀར་འདི། དཔུང་བཀྲ་ཤིས་ལྷ་ལའི་སྐུ་འདྲ་ཡོད། ལས་ཀྱི་དགོས་པ་སྒྲུབ་པའི་བློན་པོ་ལ་ཡ། གླིང་དཀར་པོའི་དཔའ་ཐུལ་30་ཡོད། དེ་གྲུབ་ཆེན་30་གྲུབ་པ་ཡིན། སྡེ་ལྔ་འབངས་བོ་ཁྲི་སྐོར་32་ཡོད་ཡ། གཉེན་ཉེ་དུ་ལོ་རྒྱུས་ཞུ་དགོས་ན། ཕའི་རིགས་རྒྱུད་མི་ཡི་དཔོན་པོ་དང་། མའི་རྒྱུད་པ་བོ་ཀླུ་ཡི་རྒྱལ་པོ་ཡོད་ཡ། སྐྱིད་འདོད་པའི་ལོངས་སྤྱོད་བང་མཛོད་ལ། ལོ་ཙོ་ནས་ཟིན་པའི་ནོར་བུ་ཡོད། སྲིད་ཞིའི་ནང་བོ་འཛམ་གླིང་བང་མཛོད་རེད་ཡ། དེ་སྒོ་གྲུབ་པའི་ལྷ་སྲས་ཁྱོད་དང་ཁོ་ན་མ་སྡུག་ཡོང་རྒྱུ་ཞིག་ཞེས་གླུ་ལེན་དུ་ཕོག་དེ་ནས་ཅང་མ་འགོར་བར་ས་གཞི་ཐམས་ཅད་ལན་མང་དུ་གཡོ་བ་དང་། ལྷ་དང་ལྷ་མོ་རྣམས་ཀྱིས་རོལ་མོ་དཀྲོལ་བཞིན་གར་འཁྲབ་པ། མེ་ཏོག་གི་ཆར་འབེབས་པ། འཇའ་འོད་ཀྱི་གུར་ཕུབ་པ་སོགས་ཤིན་ཏུ་ངོ་མཚར་བའི་གཏམ་བསམ་གྱིས་མི་ཁྱབ་པ་སོང་ཞིང་། དེ་མ་ཐག་ཏུ་མ་མགོ་ཟ་ལ་ཟུག་རྔུ་སོགས་གང་ཡང་མེད་པར་མངལ་གྱི་ནས་བུ་ཆུང་ ལོ་གསུམ་ཙམ་ལོན་པ་ལྟ་བས་ཆོག་མི་ཤེས་པ་སེམས་གསུམ་དང་ལྡན་པ་ཞིག་འཁྲུངས་མ་ཐག་གུ་རུ་པདྨ་འབྱུང་གནས་ཀྱི་སྲས་དེ་འཛམ་གླིང་གི་གེ་སར་ནོར་བུ་དགྲ་འདུལ་ཞེས་མཚན་གསོལ་ཏེ། བཀྲིས་ཀྱི་སྨོན་ལམ་བཏབ། དབང་བསྐུར་ཚེས་བཅུ་དང་སྐྱེས་མར་གསན། དེ་བཞིན་དུ་ལྷ་ཀླུ་གཉན་ལ་སོགས་པས་ཀྱང་སློབ་ཕྲུག་ལ་རྩ་ཆེན་འབུལ་བ་སྣ་ཚོགས་ཕུལ་ལོ། འོ་དེ་ནས་ད་དེ་རིང་གི་སྒྲུང་དེ་དེ་མཚམས་དེ་ན་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་སྒྲུང་ཉན་འདོད་ཡོད་པ་ཡིན་ན། བརྙན་ཐུང་འདི་བོ་ལན་གཅིག་མིན་གཅིག་མཆན་བསྐུར་རོགས་གྱིས། དེ་གལ་སྲིད་ཀྱི་སྒྲུང་ཉན་འདོད་ཡོད་མཁན་མང་པོ་ཡོད་ན་ངེད་ཀྱི་ད་ལྟ་དེ་འཁྲུངས་ལྷའི་མེ་ཏོག་ར་བ་འདི་མགོ་ནས་མར་ཆ་ཚང་གི་ཨ་ནི་བརྙན་ཐུང་བཟོས་ནས་ཀློག་ཐུབ་པ་བྱེད་ཀྱི་ཡིན། ཨ་ནི་གལ་སྲིད་ད་ཉན་ཡག་གི་འདོད་པ་ཡོད་མཁན་མང་པོ་མེད་ན་ཨ་ནི་ད་འདི་བརྙན་ཐུང་བཟོ་དེ་དེ་འདྲ་ཅིག་ཀློག་བསྡད་དུས་ཡང་དེ་སུ་བྱ་སོང་མི་རོགས་ཅིག་རེད་འདུག་དེ་ནི་དེ་ཡིན་ཙང་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་གི་དེ་འོག་ལ་མཆན་བརྗེ་རོགས་གྱིས། ཨ་ནི་ང་རང་འདི་དེ་སྒྲུང་འདི་ད་ལྟ་དྲ་རྒྱའི་ནང་ནས་རག་པ་དེ་དཔེ་དགའ་བོ་བྱུང་སོང་། དངོས་གནས་ང་རང་ངོས་ནས་ཚར་གཅིག་100%ཀློག་ཡ་ཡིན། དཔེ་སྙན་པོ་དེ་འདྲ་སེམས་ནུས་ཆེན་པོ་དཔེ་འདུག་དེ་ཡིན་ཙང་རྣམ་པ་ཚོ་ཉན་འདོད་ཡོད་ན་ངེད་ཀྱི་མཉམ་དུ་ད་ང་རང་ག་དུས་ཀློག་ན་དེ་མཉམ་དུ་བརྙན་ཐུང་བཟོ་གི་ཡིན། དེ་འདྲ་ཡིན་ཙང་ད་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་གི་འདི་ཐོག་ལ་ནི་གསུང་རོགས་གནང་ཟེར་ཞུ་ཡ་ཡིན། ཡང་ཚིག་དེ་འདྲ་ནོར་བ་འཁྲུལ་བ་དེ་འདྲ་ཡོད་ན་ཨ་ནི་ཡང་དགོངས་སེལ་རང་ཞུ་ཡ་ཡིན། ད་ཚིག་ནོར་རྒྱུ་དང་ད་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། འོག་ལ་མཆན་རྒྱག་དེ་འདྲ་བྱས་ན་དགའ་བསུ་རང་ཞུ་ཡ་ཡིན། ཨ་ནི་སྲིད་དང་ང་མཁས་པ་དང་དེ་འདྲ་ཡིན་ཟེར་ནས་འདུག་མེད། ང་རང་དཔེ་སྒྲུང་ལ་དགའ་བོ་ཡོད་ཙང་ཨ་ནི་རྣམ་པ་ཚོ་ཡང་དེ་འདྲ་ཡོད་ན་བསམ་ནས་དེ་བྱས་ནས་དེ་དེ་རིང་དེ་སྒྲུང་དེ་ཕུལ་བ་ཡིན། དམིགས་བསལ་གྱི་དེ་རིང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལྷག་དཀར་གཟའ་ལྷག་པ་ཡིན་པ་དང་ཨ་ནི་ལྷ་བབས་དུས་ཆེན་ཡང་རེད་དོ། དེ་བྱས་ཙང་ཨ་ནི་སྒྲུང་འདི་ང་རང་ཚོ་ལ་ཐུན་མོང་མ་ཡིན་པ་ད་སྲོལ་རྒྱུན་དང་འདྲ་བ་ཡོད་ཙང་ཨ་ནི་དམིགས་བསལ་གྱི་དེ་རིང་བརྙན་ཐུང་དེ་བཟོས་ནས་ཨ་ནི་སོ་སོ་གི་བོད་སྐད་ཅིག་གོང་འོ་འདི་འདྲ་བྱས་ནས་བཟོས་པ་ཡིན། ང་རང་ལ་དཔེ་དགའ་སོང་། དེ་མ་གཏོགས་ཅིག་གི་ཡང་ཅིག་ག་ལབ་དགོས་རེད། མ་ཤེས་ཤེས་མདོག་འདྲ་བོ་བྱས་ཅིག་དེ་འདྲ་བྱས་འདུག་བ། དེ་འདྲ་རྩ་ནས་མེད། དེ་སོ་སོ་དགའ་བོ་ཡོད་ཙང་དེ་བྱས་ནས་རྣམ་པ་ཚོ་ཡང་དེ་འདྲ་ཉན་འདོད་ཡོད་ཉན་ཡོད་ན་བསམ་ནས་འོ་འདི་འདྲ་བྱས་ནས་བཟོས་པ་ཡིན། དེ་ནས་ལྷན་རྒྱས་རྣམ་པ་ཚང་མ་ལ་ཨ་ནི་རྗེས་མ་གི་བརྙན་ཐུང་ལ་མཇལ་ཡོང་ཞུ། རྗེས་མ་གི་གཟའ་ལྷག་པ་བར་དུ་ངས་ཨ་ནི་ད་བརྙན་ཐུང་དེ་སྒྲུང་འདི་ཉན་འདོད་ཡོད་མེད་ངས་རྗེས་མ་གི་གཟའ་ལྷག་པ་བར་དུ་སྒུག་ཡིན། དེ་གལ་སྲིད་ཉན་གི་ཡིན་ཟེར་མཁན་མང་པོ་བྱུང་ན་ངས་རྗེས་མ་གཟའ་ལྷག་པ་ནས་མུ་མཐུད་ནས་དེ་ད་བརྙན་ཐུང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 ་བཟོས་ནས་དེ་ངས་འཁྲུངས་ལྷའི་མེ་ཏོག་ར་བ་འདི་ཚང་མ་ཀློག་ཐུབ་པ་བྱེད་ཀྱི་ཡིན། ཨ་ནི་ལྷན་རྒྱས་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་། ཨ་ནི་རྗེས་མ་གི་བརྙན་ཐུང་ལ་མཇལ་ཡོང་།